ད་ང་རང་ཚོའི་གཅིག་གི་པ་ཕ་བྱེད་མཁན་ཡོད་དུས་ཀྱང་ཨ་མ་བྱེད་མཁན་ཡོད་དུས་ཀྱང་བཀའ་དྲིན་ཆེ་ཐག་ཆོད་ཀྱི་གཉེན་ཉེ་དུ་འདི་འདྲས་གཅིག་གི་ནང་ཚང་གིས་མཚོན་པའི་དཀའ་ངལ་བསམ་བརྗོད་ལས་འདས་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞེས་ནས་དེ་གས་ཀྱི་མནར་དང་མནར་བཞིན་པ་གཅིག་གི་ཐོག་ནས་ལས། ཨ་ནི་ང་རང་ཚོ་གཅིག་གི་སྐྱིད་པོ་རྒྱགས་པོ་ཞིག་དང་གཅིག་བཀྲ་ཤིས་ལོ་ལེགས་ཞིག་ཐོག་ནས་མི་ཚེ་སྐྱེལ་ཤེས་པ་ཡིན་ན། དེ་ཁྱད་བྱེད་ས་ཁྱད་ཡོད་མ་རེད། ཆོག་ས་ཁྱད་ཡོད་མ་རེད། དཔེ་ཆ་བཞག་ན། ང་རང་ཚོའི་ཨ་མ་ཚེ་འདིའི་ཨ་མ། ང་ཚོ་གསོ་སྡོད་མཁན། སྐྱེས་སྡོད་མཁན་དེ་འདྲ་གི་ཨ་མ་དེ། ཁང་པ་ཁུག་ཀྱོག་དཔེ་ནག་ཁུང་ཞེ་པོ་ཅིག་ནང་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ། ཐ་ན་གཞན་པ་ཕར་བཞག་གློ་བ་མེད་པ་དཀར་ཆ་མེད་པ་ཅིག་ནང་ལ་ཡ་ཞེ་པོ་ཅིག་མྱངས་བྱས་བསྡད། ལྟོ་ཟ་རྒྱུ་མེད་པ་ལུས་ལ་ན་ཚས་གདུང་ནས་མྱངས་བྱས་བསྡད། ང་ཚོ་དཔེ་ཞེ་པོ་ཅིག་དཔེ་འཇམ་པོ་གོན་ཞིམ་པོ་ཟས་མངར་མོ་བཏུང་ནས་སྡོད་ཡ་ཅིག་བྱས་སོང་ན། ཨ་ནི་མིའི་རྒྱབ་ལ་ག་ཟེར་གྱི་རེད། ང་རང་ཚོ་སུས་བསམ་བློ་བཏང་ནས་བསམ་བློ་མར་ཡག་པོ་ཅིག་བསྐོར་བྱས་ཅིག་བཏང་མཁན་ཡིན་ན་བསམ་བློ་གཏོང་ནུས་ཡ་འདུག་གས། ཨ་ཙི། ང་སྐྱིད་པོ་ག་ཚོད་བྱུང་ན་ལ་ཨ་མ་ཕ་གིར་མྱངས་བསྡད་རེད་པ་ཟེར་ཅིག་ང་ཚོ་ཡོང་གི་རེད་པ། དེ་སོང་ཙང་། མ་རྣམས་སྡུག་ན་བདག་བདེས་ཅི་ཞིག་བྱ། མ་རྣམས་སྡུག་བསྔལ་གྱི་རང་བཞིན་ཅན་ཤེས་ནས་མནར་བསྡད་པའི་ཁ་ཐུག་དེ་ང་བདེ་པོ་བྱུང་ནས་ལས། དེ་ཁེ་ཕན་ནི་ཕན་ཡ་ཅང་མི་འདུག་ག། དཔེར་ན་ང་ཚོ་རླབས་ཆེ་སར་ཕྱིན་ནས་བསམ་བློ་བཏང་པ་ཡིན་ན་ནི། མི་མང་པོ་ཅིག་སྐྱིད་པོ་བྱུང་ན་མི་གཅིག་གཉིས་ཅིག་གི་སྡུག་བསྔལ་བྱུང་པ་ཡིན་ན་ལས་ཁོ་བྱུང་རིན་ཡོད་རེད་པ། མང་པོའི་དོན་དག་ལ་ཡང་ཉུང་ཉུང་ཅིག་བློས་བཏང་གཅིག་དེ་ཞིག་བློས་བཏང་བ་དེ་འགྲིག་པ་རེད། གཅིག་གི་དོན་དག་ལ་མང་པོ་བློས་བཏང་གི་འདུག་དེ་ལྐུགས་པའི་ལས་ཀ་རེད། གཞན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ང་མི་གཅིག་གི་དཀའ་ལས་བརྒྱབ། ང་མི་གཅིག་གི་སྡུག་ཁུར། ང་མི་གཅིག་གི་ཕ་གི་གཅིག་དཀའ་ངལ་སྤྱད་ནས་བསམ་བློ་བཏང་སྟེ་དེ་འགྲིག་པ་རེད། འོས་པ་རེད། ཚོང་དུ་མ་སོང་ནས་གཅིག་མང་པོ་གཅིག་གི་ཡོང་ཡག་གི་དོན་དག་ལ་ཡང་སྒོར་མོ་གཅིག་གཉིས་ཅིག་བློས་བཏང་བ་དེ་དེ་འགྲིག་བསྡད་རེད་པ། སུའི་སྒོར་མོ་གཅིག་གཉིས་ཅིག་ཡོང་ཡག་མེད་ཅིག་ལ་ཕར་བརྒྱ་གཉིས་ཅིག་བཏང་གི་བསྡད་ན་དེ་ལྐུགས་པ་རེད། ལྐུགས་པའི་ལས་ཀ་སོ་ཆགས་བསྡད་ཀྱི་ཡོད་རེད་པ། ཚོང་པ་ཡིན་ནའི་ལས་རྐུབ་རྡིབ་ཡག་རེད་མ་གཏོགས་ཅིག་དེ་འཕར་ཡག་ཡོད་མ་རེད། ད་ང་ཚོ་འོ་དེར་ལྟ། མ་རྣམས་སྡུག་ན་བདག་བདེས་ཅི་ཞིག་བྱ། དེ་དངོས་གནས་བཤད་ན་དཔེ་ཁྲེལ་མེད་ཀྱི་ལས་ཀ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། དེའི་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཞེས། སེམས་ཅན་རྣམས་བསྒྲལ་ཡག་གི་ཐབས་ཤེས་ལ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི། རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་རེད་ཞེས་ནས་འོ་ད་འདི་བཤད་བསྡད་ཀྱི་ཡོད་རེད། ད་ང་ཚོས་ཡིན་གཅིག་མིན་གཅིག་གི་བསམ་བློ་འདི་བཏང་ནས་ང་ཚོ་སྒོམ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གི་བསམ་བློ་འདི་བཏང་ནས་སྒོམ་དགོས་ཀྱི་ཡོད་རེད་ད། ཨ་ལས་ཞེ་པོ་དེ་འདྲ་སེམས་བསྐྱེད་དངོས་གཞིའི་རྒྱུད་ལ་སྐྱེས་ནས་དེ་འདྲ་མ་བྱུང་ནས། གཞན་ཡིན་ཟེར་ལབ་ཡོང་དུས་ད། སྔོན་མ་ནང་བཞིན་གྱི་དཔེ་གཞན་ཡིན་ཟེར་དུས་ཅིག་རྡོག་རྫིས་གཏོང་རྐྱང་ཞིག་དང་ཨ་མཆོག་རྒྱག་གི་ལྷག་པ་ལ་བཏང་རྐྱང་ཞིག་གི་ལྟོས་སུ་དེ་འདྲ་རང་མིན། ཏོག་ཙམ་སུས་ཅིག་རྩ་ཆེར་ཕྱིན་བསྡད་པའི་བཟོ་ཅིག་ཏོག་ཙམ་ཅིག་བརྩི་དགོས་ཉིག་བཟོ་ཅིག་གཞན་ཡིན་ཟེར་དུས་གལ་ཆེན་པོ་རེད་འདུག་ག་ཟེར་ཅིག་ད་སྔོན་མ་ང་ཚོ་རང་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད་རེད་པ། ཧ་ལས་པའི་རྩ་ཆེན་པོ། ད་དེ་འདྲ་རང་མིན། མ་ཏོག་ཙམ་ཤུགས་ཆུང་རུ་བཏང་། རང་རྩ་ཆེན་པོ་བརྩིས་པའི་མཇུག་འབྲས་ཟེར་ནས་མི་འདུག་བརྩིས་པའི་འབྲས་བུ་ལ་ཡང་ད་ལྟ་བར་དུ་ཁ་ཚ་དེ་ལས་མ་བྱུང་བ་རེད། ད་དུང་ཡིན་ནའི་ང་ཚོ་འདུག་རྩིས་བྱས་བསྡད་ཤེས་ན་ད་དུང་མྱང་རྒྱུ་རེད་མ་གཏོགས་ཅིག་ཡོང་རྒྱུ་ནི་ཡོད་མ་རེད་ད། ད་ང་ཚོ་འདི་ཡིན་གཅིག་མིན་གཅིག་སྒོམ་དགོས་རེད་གསུངས་པ་རེད་ད། འདི་ད་བསམ་པ་སེམས་བསྐྱེད་པ་ཟེར་དེ་ད་འདིར་ད་རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་ཚུལ་དེ་བཤད། ད་འདི་ནང་ལ་ཡང་ད་ལྟ་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་གིས་ཚིགས་བཅད་གཅིག་མ་གཏོགས་གསུངས་མི་འདུག་སྟེ། ད་ཁོ་རྒྱས་པོ་བྱས་ནས་ཞིབ་པོ་བྱས་ནས་མར་བཤད་ཀྱིན་བསྡད་པ་ཡིན་ན་དེ་ནང་ལ་ཡང་རྒྱུ་འབྲས་མན་ངག་བདུན་བཤད་ནས་ཆ་ཚང་འདི་ནང་དེ། དེ་ནས་འདི་ཆ་ཚང་འཛུལ་བསྡད་ཀྱི་ཡོད་ད། མ་རྣམས་སྡུག་ན་བྱས་ནས་དང་པོ་མ་ཤེས་ནས་མ་བྱས་ནས་འདི་གསུངས་གནང་སོང་ང་། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཞེས་འདི་གས་ཀྱི་ཆེད་དུ་ད་འདི་གས་ཨ་ནི་དཔེ་སྡུག་བསྔལ་མིང་ཙམ་དྲི་ཙམ་ཡང་མེད་དུ་ཡོད་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ངས་བཀུག་གི་ཡང་སང་སང་གི་འདི་འདྲས་ཀྱི་ཅིག་ཁས་ལེན་བྱས་དམ་བཅའ་བྱས་དེ་ཡག་ཅིག་ལ་ཡ་བྱང་ཆུབ་ཀྱི་སེམས་བསྐྱེད་པ་བྱས་ནས་འོ་ད་འདི་ཡིན་པ་རེད། ཁོང་ཚོ་ཟ་རྒྱུ་ཁྲ་ལ་ཕྲན་བུ་ཞིག་སྤྲད་དེ་ཡག་སོང་ད། ཨ་ནི་གོན་རྒྱུ་ཁྲ་ལ་ཕྲན་བུ་ཞིག་སྤྲད་དེ་ཡག་སོང་ད། མདོར་བསྡུས་ནས་བཤད་སོང་ན་དཔལ་འབྱོར་གྱི་ཐོག་ནས་ཅིག་རྒྱབ་སྐྱོར་བྱས་དེ་ཡག་སོང་དེ་ཙམ་ཞིག་མིན་པ་བྱས། ཚེ་རབས་གཏན་གྱི་བདེ་སྐྱིད། ཚེ་རབས་གཏན་གྱི་བདེ་སྐྱིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ད་ངས་འདི་ལ་བཀུག་གི་ཡིན་ཡང་སང་སང་ཅིག་ད་འདི་ལ་བཀུག་ཐུབ་ནས་ཨ་ནི་སྡུག་བསྔལ་རྩ་བ་ཉིད་ནས་མྱོང་དགོས་ཡ་ཡོད་མ་རེད། སྡུག་བསྔལ་གཏན་སེལ་ཆགས་རེད། ཅིག་སྒོ་འཛམ་ཕི་ས་རེ་ཅིག་གི་ཐོག་ནས་ང་ཚོས་ཕན་ཐོགས་པ་ཡིན་ནའི་ལས། གཅིག་ནས་ཕན་ཐོགས་རེད། གཅིག་ནས་ནི་དེ་ཡང་གཅིག་ཕི་གེ་ཉོན་མོངས་ཉེས་སྐྱོན་དང་བཅས་པའི་ཞི་ཞིང་འགྲོ་གི་མ་རེད་ཟེར་ང་ཚོས་དེ་ཚོས་མ་ཐུབ་པ་ལྟ་བུ་ཞིག་ག་ནས་འགྲོ་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་ད་སངས་རྒྱས་གོ་འཕང་ལ་བཀུག་གི་ཡིན་བསམ་བསམ་གི་བསམ་པ་དེ་སྐྱེས་ཤོག་གསུངས་པ་ད། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས་པ་ད་འདི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། ངེས་པར་དུ་སེམས་བསྐྱེད་དགོས་རེད་གསུངས་པ་ད། ད་འདི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་བཤད། ད་འདི་ནས་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་རེད། ད་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ཟེར་ཡ་དེ། རྗེ་བཙུན་འཇམ་པའི་དབྱངས་ནས་སློབ་དཔོན་ཀླུ་སྒྲུབ་ལ་མར་གསུངས་འདི་འཇོག་གི་ད། ལྟ་བ་དང་འབྲེལ་ནས་ཟབ་མོ་ལྟ་རྒྱུའི་བཤད་ནས་ཁོ་རང་མ་གཞི་བྱས་ན་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་ཀྱི་བཤད་བསྡད་ཀྱི་ཡོད་རེད་དེ། ད་ཁོ་འབྲེལ་ཟེར་དེ་གཅིག་ལྟ་བ་ཞིག་དང་འབྲེལ་ནས་ཨ་ནི་ང་ཚོས་བསམ་སྟངས་དེ་ཡོད་དེ་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་སྤྱོད་འཇུག་ནང་ནས་བཤད་བསྡད་ཡོད་དེ་འདི་ད། ད་སྤྱོད་འཇུག་གི་ནང་ནས་བཤད་བསྡད་ཡོད་དེ་ང་ཚོ་མ་གཞི་སྤྱོད་འཇུག་ལེའུ་དང་པོ་ནང་དུ་ད། ད་ལེའུ་ཐམས་ཅད་ལོ་ལ་དོན་གྱི་དོན་སོ་དེ། ཁོ་རང་ཆེད་མངགས་བྱས་ནས་བཤད་བསྡད་ཡོད་དེ་ལེའུ་བརྒྱད་པའི་ནང་རེད། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལ་ཡང་ད་འདི་ཤུགས་ཆེན་པོ་ཞེ་པོ་ཐོན་གྱི་འདུག་བ། ཨ་ནི་ང་ཚོ་འདིའི་སྐོར་དེ་ད་རྒྱས་པར་དེ་བསགས་ན་ང་ཚོ་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལ་ཡོང་གི་རེད། ད་འདི་འདྲ་ཞིག་ད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཞེས། ད་ང་ཚོས་བསམ་བློ་བཏང་དུས་དོ། སྐད་ཆ་གཉིས་རེད་འདུག་བ། ཚིག་གཉིས། ང་ཚོ་ལ་དགོས་རྒྱུ་དེ་འདི་རེད་ཟེར་ཅིག་དང་མི་དགོས་རྒྱུ་དེ་འདི་རེད་ཟེར་ཅིག་སྐད་ཆ་དེ་གཉིས་ནང་བསྡུ་འགྲོ་གི་ཡོད་རེད། ད་གཞན་དག་སྐད་ཆ་ག་གེ་གཅིག་ཡོད་མ་རེད། ད་ང་ཚོ་ལ་མི་དགོས་རྒྱུ་དེ་ག་རེ་དགོས་ཀྱི་ཡོད་མ་རེད་ཟེར་ལབ་ཡོང་དུས་སྡུག་བསྔལ་དེ་དགོས་ཀྱི་ཡོད་མ་རེད། དགོས་རྒྱུ་དེ་བདེ་བ་དེ་རེད། ད་ང་ཚོ་མི་དགོས་རྒྱུ་དེ་སྡུག་བསྔལ་དེ་ཕར་རྒྱུགས་ཟེར་ལབ་པ་ཙམ་གྱིས་ཁོ་འགྲོ་རོགས་བྱེད་ཀྱི་མི་འདུག་ག། སྡུག་བསྔལ་མེད་པ་ཤོག་ཟེར་ལབ་པ་ཙམ་གྱིས་སྨོན་ལམ་བརྒྱབ་པ་ཙམ་གྱིས་སྡུག་བསྔལ་མེད་པ་ཆགས་ཀྱི་ཡོད་མ་རེད། ཁོ་མེད་པ་ཅིག་བཟོས་ན་མ་གཏོགས་ཁོ་རང་མྱངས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 ་བྱས་རྫོགས་བྱས་གང་ལྟར་བྱས་ནས་དཔེ་མེད་པ་ཆགས་འགྲོ་ཟེར་དེ་འདྲའི་རེད་མི་འདུག་ག། དེ་འདྲའི་ཅིག་རོགས་བྱས་ན་འགྲིག་གི་འདུག་སྟེ། དེ་འདྲའི་རེད་མི་འདུག་ག། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ང་ཚོས་ད་ལྟའི་བར་དུ་སྡུག་བསྔལ་མྱངས་བྱས་བསྡད་པ་རེད་དེ། སྡུག་བསྔལ་ཞེ་པོ་ཅིག་དངོས་གནས་དཔེ་ད་གྲངས་མ་འདས་པ་ལྟ་བུ་ཞིག་མྱངས་བཞག་སྟེ། སྡུག་བསྔལ་མྱངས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 ་ནས་ཉུང་རུ་ཕྱིན་བྱས་རྫོགས་བྱས། ད་སྡུག་བསྔལ་རྫོགས་སོང་ང་བྱས་དེ་འདྲའི་བཤད་ཡ་ཡོད་མ་རེད་ད། སྡུག་བསྔལ་རྙིང་པ་རྙིང་པ་སྔ་མ་སྔ་མ་མྱངས་པའི་མུ་ལ་ཡང་ཕྱི་མ་ཕྱི་མ་གསར་པ་གསར་པ་སྐྱེས་ནས་སྡུག་བསྔལ་རྫོགས་རྒྱུ་མེད་པ་ལྟ་བུ་ཞིག་གི་སྟེང་ནས་ང་ཚོས་མྱངས་བསྡད་པ་རེད། དེ་སོང་ད་སྡུག་བསྔལ་དེ་ཆེད་མངགས་མེད་པ་ཅིག་མ་བཟོས་པ། ཁོ་རང་རང་བཞིན་གྱིས་མེད་པ་ཆགས་འགྲོ་མཁན་དེ་འདྲ་མ་རེད། ད་ད་ག་ནང་བཞིན་ང་ཚོ་དགོས་རྒྱུའི་བདེ་བ་ཅིག་ཡོད་རེད་པ། དགོས་རྒྱུའི་བདེ་བ་དེ་ང་ཚོས་ཤོག་ཟེར་ལབ་པ་ཙམ་གྱིས་ཡོང་གི་མི་འདུག། བདེ་བ་ཡོང་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཙམ་གྱིས་འགྲིག་གི་མི་འདུག་ཨ། ཨེ་ནས་ཡང་བདེ་བ་ཁོ་རང་གི་ངོ་བོར་གཅིག་གི་ཐོག་ནས་བལྟས་སྡོད་དུས་ཁོ་འདུག་སེ་བཞག་བཞག་ན། ཁོ་རང་རང་བཞིན་པར་གཅིག་གི་ཐོག་ནས་ང་ཚོ་རྒྱུད་ལ་ཚུར་སྐྱེས་ཡོང་མཁན་ཞིག་དང་ཐོབ་ཡོང་མཁན་ཞིག་དེ་འདྲའི་ཡང་རེད་མི་འདུག་ཨ། ད་ཁོ་ག་རེ་བྱེད་དགོས་འདུག་ཟེར་ན། ཁོ་ཡོང་ཡག་གི་ཐབས་ཤེས་ལ་ཡང་འབད་རྩོལ་བྱེད་དགོས་འདུག་ཨ། རྩད་གཅོད་དང་བདེ་བ་ཟེར་ག་ནས་ཡོང་གི་འདུག། བདེ་བ་ཟེར་ག་འདྲས་ཅིག་རེད། ག་འདྲས་བྱེད་དགོས་ཀྱི་འདུག། ད་ག་ནང་བཞིན་སྡུག་བསྔལ་ཟེར་ཡག་དེ་ག་འདྲས་ཅིག་རེད། ག་ནས་ཡོང་གི་འདུག། ག་འདྲས་སྤང་དགོས་ཀྱི་འདུག། ད་ང་ཚོ་སྐད་ཆ་དེ་རེད། དེ་བཤད་དུས་ད་ང་ཚོ་རྡོག་རྡོག་ཅིག་བཤད་ཡོང་དུས། བདེ་བ་ཡོང་ས་དེ་གཅིག་ལ་བརྟེན་ནས་ཐུག་བསྡད་ཀྱི་ཡོད་རེད། སྡུག་བསྔལ་ཡོང་ས་དེ་གཅིག་རང་རེད། བདེ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད་པ། སྡུག་བསྔལ་དེ་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས། རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་ཞེས་ནས། ང་ཚོ་སྐད་ཆ་དེ། ང་ཚོ་དགོངས་པ་ཡག་པོ་བཞེས་ཨ། ང་རང་ཚོའི་སྐྱབས་གནས་ཀུན་འདུས་གཅིག་སྟོན་པ་བཀའ་དྲིན་ཅན་ཞེས་ནས་ང་རང་ཚོ་གཅིག་སྟོན་པ་དགེ་རྒན་སངས་རྒྱས་བླ་མ་དེ་འདྲ་ལ་བསྟེན་སྡོད་རྒྱུ་བས། ང་རང་ཚོ་ད་ནམ་རྒྱུན་དུས་རྒྱུན་དུ་སྐུ་མཇལ་ཡ་ཡོད་དེ་འཇོག་དབུ་ལ་གཙུག་ཏོར་ཡོད་དེ་འཇོག་གི་དེ་འདྲས་ཀྱི་སངས་རྒྱས་གཅིག་ཡོད་རེད་པ། དེ་ལྟ། ཨ་ནི་སོ་སོ་རང་ཉིད་ཚུར་བསྡུར་བྱས་སུ་ཡོན་ཏན་ཆགས་འདུག། སུ་སྐྱིད་པོ་འདུག། སུས་འགྲོ་བ་མི་ལ་བདེ་ཐབས་དེ་བསྐྲུན་འདུག། སེམས་ཅན་ཐམས་ཅད་ལ་ཕན་ཐོགས་སྒྲུབ་མཁན་དེ་སུས་བསྒྲུབས་འདུག། ང་ཚོས་ཅིག་ལྟོས་དང་། སྟོན་པ་བཀའ་དྲིན་ཅན་ཡོན་ཏན་ཆགས་འདུག། ང་རང་རང་ཡོན་ཏན་ཆགས་འདུག། ང་ཚོས་ཅིག་བལྟས་པ་ཡིན་ན། ད་ང་ཚོ་གསལ་པོ་རེད་པ། ང་ཚོ་སྟོན་པ་བཀའ་དྲིན་ཅན་ཞེས་ལབ་ཡོང་དུས་སྟོན་པ་བཀའ་དྲིན་ཅན་ང་ཚོ་ལ་ཡོན་ཏན་ཆུང་བ་ཡོད་ན་ང་ཚོས་སྟོན་པ་བཀའ་དྲིན་ཅན་སྟོན་པ་ལ་བསྟེན་དགོས་ཟེར་མཁན་ཡོད་མ་རེད་པ། སོ་སོ་ལས་སྐྱོ་བ་ཅིག་དང་སོ་སོ་ལས་དམའ་བ་ཅིག་སོ་སོའི་དགེ་རྒན་ལ་བསྟེན་གྱི་བསྡད་ན་དེ་བྱེད་ཟེར་མཁན་ཡོད་མ་རེད་པ། ད་དོན་དག་ཟེར་མཁན་མ་བྱུང་བ་རེད་པ། ད་ང་ཚོས་སྟོན་པ་བཀའ་དྲིན་ཅན་ཞེས་ནས་སྙིང་ནང་གི་ནོར་བུ་ནང་བཞིན་བྱས་ནས་བརྩི་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ཉི་མ་ནང་བཞིན་བྱས་ནས་ང་ཚོས་བརྩི་བསྡད་ཀྱི་ཡོད་རེད། དེ་འདྲས་བརྩི་སྡོད་རྒྱུའི་སྟོན་པ་བཀའ་དྲིན་ཅན་དེ་ག་བ་དེ་ནས་བྱུང་བ་རེད། ཁོ་རང་ལ་ཨ་མ་མ་འདྲ་རེ་བྱས་བྱས། དང་པོ་མར་འཁྲུངས་ཡོང་དུས། སྟོན་པའི་ཨ་མ་དེ་མ་འདྲ་རེ་ཞེ་པོ་ཅིག་བྱས་བྱས། ཨ་ནི་སྟོན་པ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་ས་ལ་ཕེབས་ཐུབ་ཡག་རེ་བྱུང་། ང་རང་ཚོའི་ཨ་མ་དེ་ཁ་ཐོབ་སྐྱོ་དྲགས། ཟ་རྒྱབ་དྲགས་ནི། ང་ཚོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་གོ་འཕང་མ་ཐོབ་པ་ཆགས་བྱས། དེ་འདྲའི་རེད་མི་འདུག་ག། མར་འཁྲུངས་ཡོང་སའི་ལུང་པ་དེ་མ་འདྲ་ཅིག་ཆགས་བྱས། ཨ་ནི་སྟོན་པ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་གོ་འཕང་ཅིག་ཐོབ། ང་ཚོ་སྐྱེས་སྡོད་ས་དེ་བོད་ལུང་པ་ཞེས་ནས་ས་ཆ་མཐོ་པོ་ཞེ་པོ་ཅིག་སྒང་ལ་སྐྱེས་བསྡད་ཙང་དེ་འདྲའི་གི་ཐོག་ནས་ང་ཚོ་སངས་རྒྱས་གོ་འཕང་ཐོབ་མ་སོང་ཞེས་ནས་དེ་འདྲའི་རེད་མི་འདུག་ག། ད་ཡང་སྟོན་པ་བཀའ་དྲིན་ཅན་ལ་ཡང་མཆོད་ཡག་གི་ཅིག་གསོལ་སྨན་མ་འདྲ་རེ་ཞེ་པོ་ཅིག་ཡོད་པ་བྱས་བྱས། རིན་ཆེན་རིགས་ཅིག་མ་འདྲ་རེ་ཞེ་པོ་ཅིག་ཡོད་པ་བྱས་བྱས། དེ་མཆོད་ནས་ཨ་ནི་ཁོ་རང་སངས་རྒྱས་གོ་འཕང་ཐོབ་པ་རེད། ང་ཚོ་དེ་ལག་པ་མ་རག་ཙང་སངས་རྒྱས་གོ་འཕང་མ་ཐོབ་པ་རེད་ཞེས་ནས་དེ་འདྲའི་རེད་མི་འདུག་ག། ད་ང་ཚོས་ཕར་དྲིས་པ་དེ་མ་སོང་ན་མར་ཅིག་བསྐུལ་བྱས་ངས་འདི་འདྲ་མར་ཞུས་ཡོང་དུས་ཁྱེད་རྣམ་པས་སུ་སུ་སུ་ལ་མར་ཞུ་ད་གཏང་གི་གཏང་གི་གསན་ཤོག་ཨ། མར་དྲིས་པ་གཏོང་གི་གཏོང་གི། ད་ང་ཚོས་འདི་དྲིས་པ་དེ་ལན་དེ་ག་འདྲས་བཏང་བ་རེད། སུ་ཡོན་ཏན་ཆགས་འདུག་ཞེས་ལབ་ཡོང་དུས་སྟོན་པ་བཀའ་དྲིན་ཅན་ཡོན་ཏན་ཆགས་འདུག། ག་འདྲས་བྱུང་བ་རེད། ག་འདྲས་ཆགས་རེད། ཡོན་ཏན་ཆེན་པོ་ཆགས་པ་ག་རེད་འདུག་དྲི་གི་འདུག་ན། ད་ཁོང་གིས་སྔར་སློབ་པ་ལམ་གྱི་གནས་སྐབས་ལ་ཡང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་སོང་བ། རང་རྩ་ཆུང་ཆུང་ཞིག་བརྩིས་སོང་བ། ད་འདི་ང་ཚོ་གོ་བ་མ་ལོག་པ་བྱེད་ཤོག་ཨ། རང་རྩ་ཆུང་ཆུང་བརྩིས་པ་རེད་ཞེས་ལབ་ཡོང་དུས། རང་ལ་བདེ་སྐྱིད་དགོས་མ་རེད། རང་ལ་ཐོབ་ཐང་དགོས་མ་རེད། རང་བློས་གཏོང་དགོས་རེད། རང་ག་རེ་བྱས་ནའི་འགྲིག་གི་རེད། རང་ལྟོ་ཟ་མ་དགོས་དགོས་མ་རེད། འདི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། རང་ལ་ཐོབ་ཐང་དགོས་རེད། རང་ལ་བདེ་སྐྱིད་དགོས་རེད། མི་ལ་དགོས་པ་ནང་བཞིན་རང་ལ་དགོས་རེད། ཡིན་ན་ཡང་རང་དང་གཞན་གཉིས་པོ་དེ་བསྡུར་ཡོང་པའི་ཁ་ཐུག་དེ་སླེབས་ཡོང་དུས། ནམ་རྒྱུན་དུས་རྒྱུན་དུ་གཞན་ཡལ་བར་དོར། གཞན་རྡོག་རྫིས་བཏང་། གཞན་དཔེ་སྣང་མེད་བཏང་བྱས། ཧུར་ཐག་འབད་ཐག་བྱས་ནས་རང་གི་ཐོབ་ཐང་ལ་སྒྲིབ་སྡོད་ཡག་བསམ་བློ་གཅིག་ཡོང་གི་འདུག་ག། ད་ང་རང་ལ་བྱུང་ན་གཞན་ག་རེ་བྱས་ན་ཤེས་སམ། དེ་འདྲའི་གི་བསམ་ཚུལ་སྡུག་ཅག་ཞེ་པོ་ཅིག་ཅིག་ཡོང་གི་མི་འདུག་གས། གལ་ཆེ་ཤོས་རང་ཁྱེར་དུས་ཡག་བསམ་ཚུལ་ཅིག་འོ་དེ་འགྱུར་བ་གཏོང་ཤོག་ཟེར་ཡག་རེད། དེ་འགྲིག་གི་མི་འདུག། དེ་ནོར་གི་འདུག། རང་རྩ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་ཡོད་རེད། རང་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གཞན་ཡང་གལ་ཆེན་པོ་ཅིག་བརྩིས་ཤོག་ཅེས་ནས་དེ་གསུང་གི་ཡོད་རེད་ད། ང་ཚོ་འདི་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་བཏང་དགོས་རེད། གཞན་གཅེས་འཛིན་སྒོམ་དགོས་ཟེར་ལབ་ཡོང་དུས་དང་། བྱབ་ཆུང་གི་ལས་ཀ་བྱས་བྱས། རང་ལ་དོན་དག་ཁྱོན་ནས་ཡོད་མ་རེད། རང་ལ་དགོས་པ་ཁྱོན་ནས་ཡོད་མ་རེད། རང་སྨྱོན་པ་བྱས་དེ་ནས་འགྲིག་གི། རང་ལྟོ་མ་ཟ་ནས་འགྲིག་གི། དེ་ཟེར་གྱི་ཡོད་མ་རེད། རང་ལ་དོན་དག་གི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་རེད་འདུག་ག། ང་འདུག་སེ་ཕར་བལྟས་སྡོད་དང་། ཉན་ཐོས་ཟེར་མཁན་གཅིག་ཡོད་རེད། རང་རྒྱལ་ཟེར་མཁན་གཅིག་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་མཁན་གཅིག་ཡོད་རེད། སྟོང་པ་ཉིད་ལ་ཡང་ད་ཅིག་རྩོད་པ་བྱས་ནས་ཅིག་བསྐལ་པ་བརྒྱ་ཕྲག་མང་པོའི་བར་དུ་ཅིག་ད་སྐུ་ལས་བསྐྱོན་ནས་ཉམས་ལེན་གྱི་ཐོག་ལ་བསྐྱལ་ཐུབ་མཁན་དེ་གཅིག་པུ་གཅིག་རྐྱང་རེད་འདུག་ག། མ་འོངས་པ་ནས་འབྲས་བུ་ཐོབ་ཡོང་དུས་འབྲས་བུ་ཆེ་ཆུང་ཞེ་པོ་ཅིག་འདུག་བ། ཉན་ཐོས་དང་རང་སངས་རྒྱས་ཀྱིས་ཐོབ་མ་ཐུབ་ཡག་གི་འབྲས་བུ་ཆེན་པོ་ཞེ་པོ་ཅིག་བྱང་ཆུབ་སེམས་དཔའ་ལ་ཐོབ་ཀྱི་འདུག་བ། དེ་ག་རེ་བྱས་པས། ཉན་ཐོས་དང་རང་སངས་རྒྱས་དེ། མ་འོངས་པ་ནས་འབྲས་བུ་ཐོབ་ཡོང་དུས་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་པ་བྱས་བྱས་ཉན་ཐོས་དགྲ་བཅོམ་པའི་གོ་འཕང་གཅིག་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་གཅིག་སྤངས་པ་ཅིག་ཐོབ་ཏུ་ཡོད་དེ་སྤངས་པ་ཉི་ཚེ་བ། སྤང་བྱ་ཁ་ཤས་ཅིག་སྤངས་པའི་སྤངས་པ་ཅིག་མ་གཏོགས་སྐྱོན་ཀུན་ཟད་རེད་མི་འདུག་བ། སྐྱོན་ཁ་ཤས་ཤིག་ཟད་པའི་ཟད་པ། དེ་འདྲའི་ཅིག་མ་གཏོགས་མ་ཐོབ་ཡ་དེ། དྲང་པོ་བཤད་ན། རང་གཅེས་པར་འཛིན་པའི་གཅེས་འཛིན་བཟོས་སོང་བ། སྐྱོན་བཀག་འདོད་ས་འདི་བཀག་སོང་བ། ཉན་ཐོས་དང་རང་སངས་རྒྱས་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད། ཁོ་ཚོ་ལ་སྟོང་ཉིད་ཀྱི་ཉམས་ལེན་ཡོད་མ་རེད། སྟོང་པ་ཉིད་རྟོགས་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔས་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། ཉན་ཐོས་ཀྱི་སྟོང་ཉིད་རྟོགས་ཡ་དེ་ལས་ཟབ་ཏུ་ཞིག་བྱང་ཆུབ་སེམས་དཔའ་ལ་རྟོགས་ཡ་དེ་འདྲའི་ཅིག་ཤོད་ཡ་ཡོད་མ་རེད། གང་རྟོགས་གྱུར་པའི་སྟོང་ཉིད་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་། རང་བློས་མ་ཐོངས་པ་ཟེར་ན་ཡང་འདྲ། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ་དེ་ཉམས་ལེན་གྱི་གནད་འགག་ཞིག་ནས་མ་སྐྱེས་པའི་གནས་ཚུལ་གྱི་འོག་ལ་ཡ། ད་ཉན་ཐོས་དང་རང་སངས་རྒྱས་ལ་ཡ་འབྲས་བུ་དམན་པ་ཞིག་མ་གཏོགས་ཐོབ་མ་སོང་ང་། དེ་བཀག་སྡོད་མཁན་དེ། པ་ཕས་ལྟག་སྒོ་བཏང་ནས་ཨ་མས་ལྟག་སྒོ་བཏང་ནས་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྒན་ལགས་ཚོས་ཕར་ཚུར་ལྟག་སྒོ་བཏང་ནས་བསྐྱངས་ནས། ཨ་ནི་བྱང་ཆུབ་སེམས་དཔའ་ལ་འབྲས་བུ་ཡག་ག་ཞིག་སྤྲད། ཉན་ཐོས་དང་རང་སངས་རྒྱས་ལ་འབྲས་བུ་དམན་པ་ཞིག་སྤྲད་བྱས་དེ་འདྲ་རེད་མི་འདུག་ག། ཉན་ཐོས་དང་རང་སངས་རྒྱས་ཚོས་ཁོ་རང་རྣམ་པའི་རྒྱུད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྒྲིབ་བྱས་དེ་བཀག་ནས། ད་དོ་དོན་རྡོག་རྡོག་ལ་བྱས་ན་བློ་སྟོབས་ཀྱིས་འདང་མ་སོང་ང་། བློ་རྒྱ་ཆེན་པོ་བྱེད་ཐུབ་མ་སོང་ང་། བསམ་བློ་སྦུ་ཚུགས་དོག་པོ་བཏང་སོང་ང་། ང་གཅིག་པོ་བསམ་བཏང་གི་བསྡད་ཙང་བྱུང་མ་སོང་ང་། ད་བྱང་ཆུབ་སེམས་དཔའ་ལ་འབྲས་བུ་རླབས་ཆེན་པོ། རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར། ད་ག་རང་མི་ཞིག་གི་རླབས་ཆེན་པོ་ཞིག་ཐོབ་ཐུབ་ཡ་དེ། གཞི་རྩ་དང་པོ་དེ་ག་རེ་བྱས་སོང་ཟེར་ལབ་ཡོང་དུས། སེམས་བསྐྱེད་སྤངས་ནས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་བཤད་ནས། གཞན་གྱི་དོན་དག་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་སོང་བ། བྱང་ཆུབ་སེམས་དཔས་གཞན་རྩ་ཆེན་པོ་བརྩི་གི་འདུག་བ། འདི་འོས་པ་རེད་བ་ད། འདི་འགྲིག་པ་རེད་བ། བྱང་ཆུབ་སེམས་དཔས་གཞན་རྩ་ཆེན་པོ་བརྩིས་པའི་འབྲས་བུ་དེ་ལ་ཡང་། མ་འོངས་པ་ན་ལས་འབྲས་བདེན་པའི་སྟོབས་ཤུགས་རེ་གཅིག་གིས། ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་ཁོ་རང་རྩ་ཆེན་པོ་བརྩི་ཡག་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་འདི་ཐོབ་སོང་བ། དེ་ང་ཚོས་བསམ་བློ་བཏང་དགོས་ཡ་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཡི་ཤེས་ནས་ཀྱང་ང་ཚོས་བྱང་ཆུབ་ཀྱི་སེམས་ཤིག་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད་གསུངས་པ་དང་མ་སྐྱེས་པ་འགྲིག་ས་ཡོད་མ་རེད། ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཞིག་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་སྟོན་པ་བཀའ་དྲིན་ཅན་ལ་དད་པ་ཞེ་པོ་ཅིག་ཡོད་རེད། སྟོན་པ་བཀའ་དྲིན་ཅན་བླ་མ་ལ་བསྟེན་བསྡད་ཀྱི་ཡོད་རེད། སྟོན་པ་བཀའ་དྲིན་ཅན་སྟོན་པ་ལ་བསྟེན་བསྡད་ཀྱི་ཡོད་རེད། ཨ་ནི་སྟོན་པ་བླ་མ་ལ་བརྩིས། སྟོན་པ་སྟོན་པ་ལ་བརྟེན་ནས་གལ་པོ་ཆེ་ལ་དོན་ཆེན་ཞེ་པོ་ཅིག་བརྩིས། སེམས་ཀྱི་ནང་ལ་རྩ་ཞེ་པོ་ཅིག་བརྩི་ཐུབ་ཡ་ཅིག་ཡིན་ན། ཨ་ནི་དངོས་གནས་བྱས་ན་སྟོན་པས་ཅིག་ཐུགས་གཅེས་པོ་ཞེ་པོ་ཅིག་དང་སྟོན་པས་ཅིག་འགངས་ཆེན་པོ་ཞེ་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་བརྩི་ཐུབ་ཡག་གི་སེམས་ཅན་ཟེར་དེ་ང་ཚོས་ཡལ་བར་དོར་གྱི་བསྡད་ན་འདི་ཁྱད་མཚར་ཅིག་ཆགས་སོང་ང་། དཔེར་ན་ང་ཚོ་ཅིག་རྒན་ལགས་ལ་ཡ་ཤ་ཚ་གདུང་རེ་ཞེ་པོ་ཅིག་ཡོད་ན། ད་ང་ལ་ཤ་ཚ་གདུང་ཡོད་ན་ཟེར་གྱི་ཡོད་མ་རེད་ད། སོ་སོའི་དགེ་རྒན་ཤོད་རེད་པ། ད་ཡང་ན་ང་ཚོས་ཨ་ལེ་པཱ་ལགས་ལབ་དང་ཨ་མ་ལགས་ལབ་ད། ང་ཚོས་པཱ་ལགས་ཨ་མ་ལགས་ལ་ཡང་རྩ་བའི་རྩེ་ལ་འཁྱེར་ནས་ཤ་ཚ་བརྩེ་གདུང་རེ་ཞེ་པོ་ཅིག་ང་ཚོས་བཅངས་ཐུབ་ཀྱི་ཡོད་ན། པཱ་ལགས་ཨ་མ་ལགས་ཁོ་རང་གི་ཐུགས་ཀྱི་ནང་ལ་ཡང་གཅེས་གཅེས་དགོངས་དགོངས་ཞེ་པོ་ཅིག་གནང་དུས་རྩ་ཆེ་ཤོས་བརྩིས་དུས་ལ་ང་ཚོས་བརྩི་དགོས་རེད་པ། ང་ཚོས་བསྟུན་དགོས་རེད་པ། ང་ཚོས་ཡང་འདི་ལན་འདེབས་ཀྱི་སོ་སོ་མ་སོང་ནས་བྱས་བྱས་ང་ཚོས་རྩ་ཆེན་པོ་བརྩི་དགོས་ཀྱི་རེད། ད་ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ལྷ་སའི་ཇོ་བོ་རིན་པོ་ཆེ་ཞེས་ལབ་ཡོང་དུས་ར་མ་ཆེན་གྱི་ཇོ་བོ་རིན་པོ་ཆེ། རྩེའི་ཇོ་བོ་རིན་པོ་ཆེ་ཇོ་ཤཱཀ་རྣམ་པ་གསུམ་ཞེས་ལབ་ཡོང་དུས་ང་ཚོས་ཞེ་པོ་ཅིག་ལྟ་སྟེ་སྙིང་གི་ནོར་བུ་རང་ལ་ང་ཚོས་བརྩི་བསྡད་ཀྱི་ཡོད་རེད་པ། ཨ་མོ་སངས་རྒྱས་འདི་ཞེ་པོ་ཅིག་རེད་ཤག་བསམ་ཞེས་ང་ཚོས་བརྩི་བསྡད་ཀྱི་ཡོད་རེད། ད་སངས་རྒྱས་འདི་ལ་ང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ན་སངས་རྒྱས་ཁོ་རང་གིས་རྩ་ཆེན་པོ་ཞེ་པོ་ཅིག་བརྩི་འདོད་སྲིད་ན་ང་ཚོས་བརྩི་དགོས་ཀྱི་ཡོད་རེད། དེ་སུ་རེད་ཟེར་དུས་སེམས་ཅན་དེ་གས་རེད། ཇོ་བོ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་གས་རེད། སངས་རྒྱས་ཀྱིས་སེམས་ཅན་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ང་ཚོས་སེམས་ཅན་དེ་ཡལ་བར་བོར་བྱས་སྣང་མེད་རེ་ཞིག་གི་ཐོག་ནས་བཏང་བསྡད་པ་ཡིན་ན། ད་དོན་དངོས་རྡོག་རྡོག་སུ་ལ་སྣང་མེད་བཏང་གི་ཡོད་རེད། སུ་ལ་སྣང་ཆུང་བཏང་གི་ཡོད་རེད། སུ་ལ་ཁྱད་གསོད་བྱེད་ཀྱི་ཡོད་རེད་ཟེར་ན་སངས་རྒྱས་ལ་ཁྱད་གསོད་བྱེད་ཀྱི་ཡོད་རེད། ང་ཚོས་པཱ་ལགས་ལ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་ཞེས་ནས་ཁ་ནས་ལབ། ཨ་ནི་པཱ་ལགས་ཀྱིས་མཉེས་པོ་ཞེ་པོ་ཅིག་གནང་ཡ་པཱ་ལགས་ཀྱིས་དགའ་པོ་ཞེ་པོ་ཅིག་གནང་དུས་པཱ་ལགས་ཀྱི་བློ་ལ་བབ་པོ་ཞེ་པོ་ཅིག་ཡོད་དུས་མགྱོགས་ཀྱི་ཅིག་ཁྱི་ཞི་མི་འདྲ་ད་དེ་འདྲ་ལ་ང་ཚོས་གདོང་རྒྱག་ཞུས་བསད་བསད་པིས་པིས་བྱེད་ཀྱི་བསྡད་ན་དོན་དངོས་ཐོག་པཱ་ལགས་ཐུགས་ལ་རྒྱག་གི་རེད་པ། པཱ་ལགས་ལ་སྣང་མེད་བཏང་གི་ཡོད་རེད་པ། པཱ་ལགས་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་ཡག་པོ་ཅིག་བསམ་བློ་བཏང་དུས་ད་ཁྱད་མཚར་ཆགས་ཀྱི་ཡོད་རེད་ད། རྒྱུ་མཚན་དེ་ཡིས་བྱས་ནས་ཀྱང་ང་ཚོས་སེམས་ཅན་ལ་རྩ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། གཞན་གྱི་དོན་དག་ལ་བསམ་བློ་བཏང་དགོས་རེད་ཟེར་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་རང་དོན་ལ་བསམ་བློ་བཏང་བསྡད་པ་རེད། ང་ཚོ་རྒྱུད་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་ཅིག་ཤུགས་ཆེ་ཐག་ཆོད་ཁུར་ཡོད་རེད། ཧ་ལས་པའི་ཤུགས་ཆེན་པོ། དངོས་གནས་ཅིག་འཛམ་གླིང་རྒྱལ་ཁབ་ཡོངས་རྫོགས་ལོག་གི་ཅིག་ད། ག་ཚོད་རེད། ང་ཚོ་ཅིག་གོ་མཚོན་འདི་གའི་གང་ག་གཞོང་གཅིག་ཏུ་སྒྲིལ་བྱས། ང་ཚོ་རྒྱུད་ལ་ཡོད་དུ་ཡོད་ག་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཁ་གཏད་བྱས་ཀྱི་ནས་ཧ་ལམ་བཅག་མ་ཐུབ་པའི་སྟོབས་ཤུགས་ཅིག་གི་ཐོག་ནས་སྟོབས་ཤུགས་དང་ཁྲག་ལོས་རེ་ཅིག་དེ་ག་ཚོད་ཅིག་གི་ཐོག་ནས་མཁྲེགས་པོ་ཆགས་འདུག་ད། ད་ང་རང་ཚོ་རྒྱུད་ལ་ཡོད་དུ་ཡོད་ག་རང་གཅེས་པར་འཛིན་པའི་གཅེས་འཛིན་འདི་དུས་ཚོད་ག་ཚོད་ཅིག་གི་ཐོག་ནས་འགོ་བཙུགས་པ་རེད། ག་འདྲ་ཅིག་གི་ཐོག་ནས་བྱུང་བ་རེད་ཟེར་ལབ་ཡོང་དུས། དུས་ཐོག་མ་མེད་པ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ལས་སླེབས་པ་རེད་ཆགས་བསྡད་ཡོད་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ཅིག་གི་སྟེང་ནས་ང་ཚོ་རྒྱུད་ལ་རང་གཅེས་པར་འཛིན་པའི་གཅེས་འཛིན་སྐྱེས་སྐྱེས་པ་རེད་ཅིག་རེད། ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་རང་ལ་ཡང་ཤ་ཚ་ཡོད་རེད། བརྩེ་དུང་ཡོད་རེད། འགན་ཁུར་ཡོད་རེད། ཆགས་ཞེན་ཡོད་རེད། ཞེན་ཁོག་ཡོད་རེད། དེ་ཡོད་པ་ནང་བཞིན་བྱས་ནས་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་རང་གི་དོན་དག་ལ་ཡང་ཞེ་པོ་ཅིག་བྱེད་ཁ་བྱས་པ་རེད། རང་ཡག་པོ་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་ཡོད་པ་ནང་བཞིན་བྱས་ནས་རང་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་འབད་རྩོལ་ཞེ་པོ་ཅིག་ད་ ང་ཚོ་མི་ལུས་བླངས་བསྡད་པའི་ཁ་ཐུག་ལ་འབད་རྩོལ་བྱས་པ་རེད། ཁྱི་ལུས་བླངས་བསྡད་པའི་ཁ་ཐུག་ལ་འབད་རྩོལ་བྱས་པ་རེད། ལུས་འདི་བླངས་བསྡད་པའི་ཁ་ཐུག་ལ་འབད་རྩོལ་བྱས་པ་རེད། ལུས་ཕ་གི་བླངས་བསྡད་པའི་ཁ་ཐུག་ལ་འབད་རྩོལ་བྱས་པ་རེད་དེ། ད་ད་ལྟ་བལྟས་དུས་ད། ག་གེ་ཐོབ་ཡག་བྱུང་མ་སོང་ང་། གྲུབ་འབྲས་ག་གེ་བསྟན་ཡག་མི་འདུག་ག་བྱས་ཙང་བསམ་བློའི་ནང་ལ་རེ་བ་རྒྱག་དེ་དང་གཅིག་འབད་རྩོལ་བྱས་ནས་གྲུབ་འབྲས་ཐོབ་ཐུབ་ཡག་དེ་དང་ལག་ལེན་ཐོབ་ཐུབ་ཡག་གཉིས་པོ་དེ་གབ་ཅིག་ག་ལོག་ཕྱིན་ནས་དཔེ་གོ་བསྡུར་འགྲོ་ཐུབ་ཡག་དེ། གཅིག་ནོར་བསྡད་པའི་རྟགས་རེད། འགྲིག་གི་མེད་པའི་རྟགས་རེད། ཏག་ཏག་དེ་ཞིག་མེད་པའི་རྟགས་རེད། རང་ལ་ཤ་མ་ཟ་མཁན་ཞིག་སུ་ཡོད། རང་གི་དོན་དག་ལ་དཀའ་ལས་མ་རྒྱག་མཁན་ཞིག་སུ་ཡོད། རང་གི་དོན་དག་ལ་དཀའ་ལས་རྒྱག་གི་ཡོད། རང་སྐྱིད་པོ་ཡོང་ཡག་གི་ཆེད་དུ་ཉིན་མཚན་ཀུན་ཏུ་ལས་ཀ་བྱེད་ཀྱི་ཡོད། ཐ་ན་གཞན་པ་ཕར་ཕྱིན་ནས་གཉིད་ལམ་ཡན་ཆད་ནས་ཀྱང་ང་སྐྱིད་པོ་ཡོང་རོགས་ཞེས་བསམ་ཚུལ་བཏང་གི་ཡོད་རེད། རེད་དེ་ང་སྐྱིད་པོ་ཡོང་མཁན་དཀོན་པོ་དཀོན་པོ་རེད་འདུག་བ། ཧ་ལམ་མི་འདུག་བ། རྙོག་དྲ་དང་གཅིག་གྲ་མ་འགྲིག་དང་བཀྲ་མ་ཤིས་པ་རྐྱང་རྐྱང་གཅིག་ནང་ལ་མི་ཚེ་སྐྱེལ་སྡོད་མཁན། རྐྱང་རྐྱང་གཅིག་ནང་ལ་མགོ་འཁོར་སྡོད་མཁན། དེའི་སྐོར་གྱི་རྐྱང་རྐྱང་བཤད་སྡོད་མཁན་ཞིག་མ་གཏོགས། བློ་ལྷོད་ལྷོད་བྱས་ནས་བཀྲ་ཤིས་པ་དོན་གྲུབ་པ། བློ་བདེ་པོ་གཅིག་གི་ཐོག་ནས་སྡོད་མཁན་མི་འདུག་ག་དགོས་རྒྱུ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་དེ། དེའི་དོན་དག་ལ་འབད་རྩོལ་བྱེད་ཀྱི་ཡོད་དེ། རྩ་བ་ཉིད་ནས་མ་རག་དེ་བྱེད་དུས་གཅིག་ནོར་བསྡད་ཡོད་རེད། གཅིག་འཁྲུག་བསྡད་ཡོད་རེད། གཅིག་ཏག་ཏག་བསྡད་བཞིན་མེད་རེད། ད་ག་རེ་ཏག་ཏག་བསྡད་བཞིན་ཡོད་མ་རེད་ལབ་ཡོང་དུས་ད། དང་པོའི་ཡི་གེ་བསམ་ཚུལ་འཁྱེར་སྟངས་དེ་གོ་ལོག་ཕྱིན་པ་རེད། རང་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡག་གི་བསམ་ཚུལ་སྡུག་ཅག་ཞིག་འདུག་ག་དེ་ང་ཚོའི་ནོར་རེད། 100%ནོར་བསྡད་ཡོད་རེད། དེ་ཡག་པོ་རྩ་བ་ཉིད་ནས་མ་རེད། ང་ཚོས་དངོས་གནས་དེ་རིང་གཅིག་པོ་མིན་ད། ང་ཚོས་གཅིག་ཟླ་ཉིན་ཕན་ཆད་ལ་ཡང་ང་ཚོས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆུང་བཏང་ཞུས་ན། ཟླ་ཉིན་ང་ཚོ་སྤྱོད་འཇུག་ལེའུ་5པ་ཁྲིད་པ་ནས་བཟུང་སྟེ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆུང་བཏང་ཞུས་ན། ད་གཟོད་ང་ཚོ་ག་ལ་གང་འཚམ་ཅིག་སངས་རྒྱས་ཕྱིན་བསྡད་ཡོད་རེད། ཡར་རྒྱས་ཕྱིན་བསྡད་ཡོད་རེད། ཡིན་ནའི་ང་ཚོས་བཏང་ཡོད་མ་རེད། ད་ད་ལོའི་རྟགས་རེད། ད་ལོ་ང་ཚོ་སྤྱོད་འཇུག་ལེའུ་7པ་ཁྲིད་ཀྱི་ཡོད་རེད་དེ། ད་དུང་རང་གཅེས་པར་འཛིན་པའི་གཅེས་འཛིན་སྡུག་བསྡད་ཤེས་པ་ཡིན་ན། ད་དུང་སྡུག་རུ་མ་གཏོགས་ཡག་གི་རྒྱུ་ནི་ཡོད་མ་རེད། ད་རང་ལ་ཤ་ཚ་ནས་ལས་ཀ་མང་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་དེ། མི་ཚེ་འདི་སྡུག་སྡུག་སྡུག་པ་རེ་ཅིག་ལ་སྐྱེལ་དགོས་ཡ་རེད་ཅེ། གཅིག་ནོར་བསྡད་པའི་རྟགས་རེད་བ། ད་དུང་ད་ག་ནང་བཞིན་བྱས་ནས་ཨུ་ཚུགས་རྒྱག་གི་བསྡད་ན། ད་ང་ཚོ་ཤོབ་བཤད་ལ་ཡོད་པ་དེ་ཏག་ཏག་ཕྱིན་སོང་ང་། ཐོད་པ་དཀར་པོ་འདི་ཁྱེར་ནས་སྐྱིད་པོ་ཡིན་པའི་ཁོ་ཐག་ཆོད་ཟེར་བསམ་བློ་བཏང་གབ་ཅི་སང་སང་ལོག་དེ་ཅིག་བཏང་། ཨ་ནི་གྲུབ་འབྲས་ཐོབ་ཡག་དེ་གབ་ཅི་ལོག་འཇོག་བྱེད་མ་གཏོགས་གྲུབ་འབྲས་ཡག་པོ་ཞིག་ཐོབ་ཡག་དཀའ་ལས་ཁག་པོ་རེད། དེ་སོང་ད་ང་ཚོས་བསམ་བློ་བཏང་སྟངས་ཐོག་ལ་འགྱུར་བ་བཏང་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡིས་བཤད་ན་ཀྱང་ང་ཚོ་གཞན་གཅེས་འཛིན་གྱི་བསམ་བློ་དེ་ལ་དཔའ་སྐྱེད་དགོས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ང་ཚོས་རྒྱུ་མཚན་གཞན་དག་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ་ཞིག་བརྩི་ཐུབ་ཀྱི་ཡོད་རེད། སངས་རྒྱས་རེད། སྐྱོན་ཀུན་ཟད་རེད། ཡོན་ཏན་ཀུན་ལྡན་རེད། ང་ཚོ་ནང་པའི་ད་སྟོན་པ་རེད། ང་ཚོ་སྟོན་པ་དེའི་རྗེས་འཇུག་རེད་ཟེར་ནས་ཞེ་པོ་ཅིག་གི་སེམས་ནང་ལ་ཡ་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཐུབ་ཀྱི་ཡོད་རེད། ད་ང་ཚོས་སེམས་ཅན་ཟེར་ནས་དེ་ཙམ་ལ་རྩ་ཆེན་པོ་ཞིག་བརྩི་གི་མི་འདུག་བ། དངོས་གནས་བྱས་ན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་བསམ་བློ་བཏང་པ་ཡིན་ན། སེམས་ཅན་ལ་རྩ་ཆེན་པོ་བརྩི་ཤེས་པ་ནི་དེ་ཕན་ཐོགས་ཆགས་མེད་འགྲོ་བསམ་འདུག་བ། དཔེར་ན་ང་ཚོས་སངས་རྒྱས་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། སངས་རྒྱས་ལ་ང་ཚོས་དད་པ་སྒོམ་བསྡད་ཀྱི་ཡོད་རེད་དེ། སངས་རྒྱས་ལ་དད་པ་སྒོམ་ནའི་འདྲ། དད་པ་མ་སྒོམ་ནའི་འདྲ། ཐད་ཀར་སངས་རྒྱས་ལ་ཕན་ཐོགས་ཐོགས་ཡ་ཟེར་མཁན་མི་འདུག་བ། ང་ཚོས་སྟོན་པ་བཀའ་དྲིན་ཅན་ལ་ཡང་ཞལ་ཟས་ཕུལ་བསྡད་ཀྱི་ཡོད་རེད། སྟོན་པ་བཀའ་དྲིན་ཅན་ལ་ན་བཟའ་ཕུལ་བསྡད་ཀྱི་ཡོད་རེད། ལྷུང་བཟེད་བརྗེ་བསྡད་ཀྱི་ཡོད་རེད། དེ་བོ་བྱེད་བསྡད་ཀྱི་ཡོད་རེད་ང་ཚོས། དེ་ཐད་ཀར་སྟོན་པ་ཁོ་རང་ལ་ཕན་ནི་ཕན་ཡ་ཟེར་མཁན་མི་འདུག་བ། ད་ང་རང་ཚོ་བསོད་ནམས་བསགས་ཀྱི་རེད་ཞེས་ནས་དེ་འདྲའི་ཅིག་གི་གནས་ཚུལ་གྱི་སྟེང་ནས། ཨ་ནི་ང་ཚོ་སངས་རྒྱས་ལ་དད་པ་བྱས་ནས་ཡོན་ཆབ་ཕུལ་ཡག་གི་མཚོན་པའི་ད་མང་པོ་ཞིག་མཆོད་པའི་ཡོ་བྱད་མང་པོ་ཞིག་ཅིག་ང་ཚོས་ཕུལ་བསྡད་ཀྱི་ཡོད་རེད་པ། དེ་སངས་རྒྱས་ཁོ་རང་ལ་ཕན་ཐོགས་ཟེར་མཁན་ཐད་ཀར་གྱི་ཕན་ཐོགས་མི་འདུག་ད་ང་རང་ཚོ་ལ་ཕན་ཐོགས་ཤིག་འདུག་ག་ད་ང་ཚོས་སེམས་ཅན་གཅིག་ལ་ཡང་རྩ་ཆེན་པོ་ཅིག་བརྩིས། སྙིང་ཉེ་པོ་ཞིག་མཐོང་། ཤ་ཚ་པོ་ཞིག་མཐོང་བྱས། སྒོར་ཙག་ཕིང་ཙག་ཅིག་ལ་མེད་ནའི་ལས་ང་ཚོས་ཕན་ཐོགས་སྣེ་ཁ་གཅིག་བྱེད་ཀྱི་ཡིན་ན། ཁ་ཡོད་ལག་ཡོད་ལ་ཕན་སོང་ངོ་། སངས་རྒྱས་ལ་འདི་ལབ་ཆ་མི་འདུག་པས། ང་ཚོ་འདི་ཁ་ཡོད་ལག་ཡོད་ལ་ཡང་ཕན་ཐོགས་སྒྲུབ་རྒྱུ་ཡོད་དུ་འཇོག་ཅིག་དང་། ཁ་ཡོད་ལག་ཡོད་ལ་ཡང་ཐེག་པ་ཆེན་པོའི་ཆོས་བྱེད་རྒྱུ་ཡོད་དུ་འཇོག་གི། ཞིང་ས་བླ་ན་མེད་པ་སེམས་ཅན་ཡིན་ཟེར་ཡ་ཅིག་ཚུར་ཕྱོགས་དེ་གཅིག་ཡོད་རེད། དེ་གཅིག་སྣང་མེད་དེ་གཅིག་སྒང་ལ་བཞག་ཕར་ཕྱོགས་དེ་སངས་རྒྱས་དེ་སངས་རྒྱས་ཞེས་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་བྱེད་དུ་ཡ་དེ། ནོར་འཁྲུལ་ཡིན་ས་རེད། དེ་ང་ཚོ་གཅིག་བསམ་བློ་བཏང་དགོས་འདུག་ག་རེ་ཟེར་ན། ང་བསོད་ནམས་བསགས་དགོས་ཀྱི་ཡོད་རེད། ང་ལ་ཕན་ཐོགས་སྒྲུབ་དགོས་ཀྱི་ཡོད་རེད། ད་ཕ་གི་ལ་ཁ་ཡོད་ལག་ཡོད་ཅིག་གི་ཐོག་ནས་ཕན་ཐོགས་སྒྲུབ་ཐུབ་སོང་ན། ང་བསོད་ནམས་དེ་ལས་ཆེ་ག་ཡོད་རེད། ཞེ་པོ་ཅིག་གི་བསོད་ནམས་ཆེན་པོ་ཞིག་བསགས་ཐུབ་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་སེམས་ཅན་ལ་ཕན་ཐོགས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཐུབ་ཀྱི་ཡོད་རེད་ད། རྒྱུ་མཚན་དེ་ཡི་ཆ་ནས་ཀྱང་ང་ཚོས་སེམས་ཅན་ལ་ཡང་ཕན་ཐོགས་སྒྲུབ་དགོས་ཀྱི་ཡོད་རེད། ཤ་ཚ་བཅང་དགོས་ཀྱི་ཡོད་རེད། བརྩེ་དུང་བཅང་དགོས་ཀྱི་ཡོད་རེད། གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་གཅིག་རེད། རྒྱུ་མཚན་དེ་ཡི་ཆ་ནས་ཀྱང་ང་ཚོས་སེམས་ཅན་ལ་ཡང་ད་ཕན་ཐོགས་བརྩི་དགོས་ཀྱི་ཡོད་རེད་ཟེར་ནས། འོ་ད་འདི་གསུང་གི་ཡོད་རེད་ད། ད་འདུག་སེ་ང་ཚོས་བསམ་བློ་བཏང་ཡོང་དུས། གཞན་གཅེས་པར་འཛིན་པའི་གཅེས་འཛིན་ནམ། གཞན་གྱི་དོན་དག་ལ་ཡང་དོན་ཞོར་དུ་སེམས་སྐྱེ་གི་ཡིན་ཟེར་ཡ་དེ་ལ་རྒྱུ་མཚན་འདུག་ག་དགོས་པ་འདུག་ག་རྒྱུ་མཚན་དེ་གཅིག་གཅིག་བཤད་ནས་ལམ་སང་རྫོགས་འགྲོ་ཡག་བཟོ་ནས་མ་ཡིན་པ། གཅིག་གཉིས་གསུམ་བཞི་བྱས་ནས་མང་པོ་བཤད་ཡག་འདུག་ག་ད་ང་ཚོས་གཞན་གྱི་དོན་དག་ལ་ཡང་སེམས་སྐྱེ་གི་ཡིན་ཟེར་ནས་མར་ལབ་ཡོང་དུས་དངོས་གནས་སེམས་སྐྱེ་ནས་ཆོག་ཡོད་རེད་པས། སེམས་སྐྱེ་ཐུབ་ཀྱི་རེད་པས། ཁྱེད་རང་འདི་འདྲའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ང་སངས་རྒྱས་གོ་འཕང་མགྱོགས་ནས་མྱུར་ཐོབ་ཀྱི་ཡིན་ཟེར་ནས། བསམ་བློ་ལ་ཡང་གཅིག་ཛ་དྲག་རྔམ་དྲག་ཅིག་དང་གཅིག་བྲེལ་ལ་རེ་བྱེད་དགོས་ཟེར་མཁན་མེད་པ། ཁྱེད་རང་སངས་རྒྱས་ནས་རྒྱས་མ་རྒྱས་ནས་མ་རྒྱས། སངས་རྒྱས་ཕྱོགས་བཅུ་ནམ་མཁའི་མཐའ་དང་མཉམ་པ་ཐུགས་རྗེ་ནམ་མཁའ་གང་བ་ནང་བཞིན་བྱས་ནས་ཡོད་རེད། ཁྱེད་རང་གི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སེམས་མ་སྐྱེས་ན་ཡང་སངས་རྒྱས་གཞན་མ་གི་སེམས་ཅན་གྱི་དོན་དག་ལ་ཐུགས་སྐྱེས་འགྲོ་གི་རེད། ཨ་ནི་སེམས་ཅན་གྱི་དོན་དག་མ་མཛད་མཁན་གྱི་སངས་རྒྱས་ཞིག་ནི་ག་པར་ཡོད། ཨ་ནི་སེམས་ཅན་དུ་བཞག་གི་མ་རེད་པ། དེ་ཁྱེད་རང་གིས་འདི་འདྲའི་སེམས་ཁྲལ་རྒྱག་དགོས་པ་གཅིག་དང་བྲེལ་བ་རྔམ་དྲག་རེ་ཞིག་གལ་བྱེད་དགོས་པ་ཞིག་ཡོད་རེད་པས་ཟེར་གྱི་འདུག་ན། དེ་ང་ཚོ་100%འདུག་ག་ སྔོན་ལ་སེམས་ཅན་ཐམས་ཅད་ག་རེ་ཡིན་ནམ་མིན་ན་ཁྱེད་རྣམ་པ་གསན་ཤོག་ངས་འདིར་མ་གསལ་པོ་ཞུ་ཆོག་སྔོན་ལ་སེམས་ཅན་ཐམས་ཅད་ག་རེ་ཡིན་ནའི་ཡིན་མིན་ནའི་མིན། ང་རང་དང་འབྲེལ་བ་ཡོད་དེ་འགྱོ་ལས་འབྲེལ་ཡོད་དེ་འགྱོ་སེམས་ཅན་མང་པོ་ཞེ་པོ་འདུག་ག་ང་དང་ལས་ཀྱི་ཐོག་ནས་འབྲེལ་བ་ཆགས་དེ་ནི། ང་ལ་ཚོས་སྐྱབས་བཅོལ་དེ་ནི་ང་ལ་ཚོས་རེ་བ་བཅོལ་དེ་ནི། ང་ཟེར་གྱི་ཡོད་མ་རེད་ང་རང་ཚོ་ཟེར་གྱི་ཡོད་རེད་ད། ང་རང་ཚོ་དང་ལས་ཀྱི་འབྲེལ་བ་ཡོད་དེ་འགྱོ་གི་སེམས་ཅན་མང་པོ་ཞེ་པོ་འདུག་ག་ཨ་ནི་ང་རང་ཚོ་དང་ལས་ཀྱི་འབྲེལ་བ་ཡོད་དེ་ནི་ད་ལས་ཀྱི་འབྲེལ་བ་ཟེར་ཡ་འདི། ཚེ་རབས་ཐོག་མེད་པ་ནས་ལས་ཀྱི་འབྲེལ་བ་བརྩི་དགོས་བྱུང་ན་ད་སེམས་ཅན་ཐམས་ཅད་ལོ་ལ་ཡ་གཅིག་མཉམ་པོ་མཉམ་པོ་གཅིག་པ་གཅིག་པ་བྱས་ནས་ཡོད་རེད་པ་ད། ཕར་ཚུར་ལས་ཀྱི་འབྲེལ་བ་རྩ་བ་ཉིད་ནས་མེད་དེ་ཡོད་པའི་སེམས་ཅན་ཞིག་ད་ག་པར་ཡོད། ཕ་མ་ཕྱི་གཉིས་དང་མ་མ་ཕྱི་གཉིས་ཀྱི་སེམས་ཅན་རྩ་བ་ཉིད་ནས་མེད་དུས་གང་ག་ལ་ལས་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། ད་ཉེ་བའི་གཅིག་སྐྱེ་བ་ལྔ་དྲུག་དྲུག་བདུན་ཚེ་རབས་ཁ་ཤས་ཅིག་གི་ནང་ལ་ཡང་། ད་ལས་ཀྱི་འབྲེལ་བ་ཅིག་གི་ཐོག་ནས། དད་པ་དག་སྣང་གི་ཐོག་ནས་སླེབས་བསྡད་ཡག་གི་སེམས་ཅན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་ང་ལ་ཚུར་ཁ་བཏགས་སྡོད་མཁན། ང་ལ་ཚུར་རེ་བ་བཅངས་སྡོད་མཁན། ང་ལ་ཁ་མིག་ཡར་ལྟ་བྱས་ནས་ངའི་རྗེས་འབྲང་སྡོད་མཁན་སེམས་ཅན་དེ་གས་ལ་ཡང་། ང་གཉེན་ཚེ་ཞིག་སངས་རྒྱས་རོགས་བྱས་ན། ཨ་ལས་སེམས་ཅན་ཐམས་ཅད་ག་རེ་ཡིན་ན་མིན་ན་དེ་ངས་འདི་གས་ལ་ཡང་ཡག་པོ་ཞེ་པོ་ཅིག་བཟོ་ཐུབ་བཟོ་ཐུབ་ས་རེད་པ། ང་ཚོ་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད་ད། དེ་སོང་ངས་མགྱོགས་ནས་མྱུར་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་བསམ་བསམ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། ད་ང་དང་ལས་ཀྱི་འབྲེལ་བ་རྩ་བ་ཉིད་ནས་མེད་དུ་བྱས་ཕྱིན་ད་ངས་ཕན་ཐོགས་ཐུབ་ཡ་ཟེར་མཁན་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བྱོན་པ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་ལས་འབྲེལ་རྩ་བ་ཉིད་ནས་མེད་དུ་གྱུར་པའི་སེམས་ཅན་དེ། ངས་བཟོ་ཐུབ་སོང་བཟོ་ཡ་ཟེར་མཁན་ཡོད་མ་རེད། ཞབས་ཟིན་ཐུབ་ཀྱི་མ་རེད། ཞལ་མཇལ་གསུང་ཐུབ་སྐལ་བ་ཡོད་མ་རེད་ད། ད་ང་ཚོ་ལ་ཡང་སོ་སོ་སོ་དང་ལས་དེ་འབྲེལ་བ་ཉེ་བའི་ཚེ་རབས་ཀྱི་ཆ་ལ་ཡང་ལས་ཀྱི་འབྲེལ་བ་ཐོག་ཏུ་ཡིན་གྱི་སེམས་ཅན་མང་པོ་ཞེ་པོ་ཅིག་འདུག་ག་ད་འདི་གས་གཅིག་ང་གཉིས་ལ་སངས་རྒྱས་རོགས་བྱས་ན། དཔེར་ཆ་མཚོན་ན། དཔེར་ན་ང་ལ་ཡང་དགེ་ཕྲུག་ཏོག་ཙམ་ཡོད་རེད་པ་ད། དགེ་ཕྲུག་མང་པོ་ཡོད་རེད་པ། ད་ང་གཉིས་ལ་གཅིག་སངས་རྒྱས་ཅིག་མགྱོགས་ན་མྱུར་དུ་ཞིག་སངས་རྒྱས་རོགས་བྱས་ན། ཨ་ལས་སྔོན་ལ་སེམས་ཅན་ཐམས་ཅད་ག་རེ་ཡིན་ན་མིན་ན་དེ། སྤང་གང་ཞིག་དཔེ་ཆ་སྤང་གང་ལ་རྒྱབ་བྱས་ཅིག་ཡོང་མཁན་གྱི་དགེ་ཕྲུག་དེ་གས་ལ་ཡང་ཕན་ཞེ་པོ་ཅིག་ཐོགས་འདུག་ག་ང་གཉིས་ཅིག་སངས་རྒྱས་རོགས་བྱས་ན། ངས་རྟག་པར་ཞིག་བཤད་ཡག་གཅིག་ལ་བཤད་བྱས་བསྡད་ཤེས་ན་ཁོང་ཚོར་ཕན་ཐོགས་ཐོགས་ཡག་ཟེར་མཁན་མི་འདུག་ག་ང་ཡང་ཙར་ཅིག་རྟོགས་པར་ཅིག་ཡང་ཙར་ཅིག་འཛེག་ཐུབ་ན་བྱས་ན། ཨ་ནི་ཁོང་ཚོ་ག་ལ་གང་འཚམ་གྱི་ཉི་མ་རེ་རེ་བཞིན་ནས་ཡང་ཅིག་ཁྲིད་ཞུ་དགོས་རེད་པ། དེ་སོང་ཙང་ང་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་། མྱུར་བ་མྱུར་བ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ་བསམ་གྱི་བསམ་ཚུལ་ཅིག་དངོས་གནས་ཅིག་བྲེལ་བ་ཟེར་ནས་མི་འདུག་དངངས་སྐྲག་ཟེར་ནས་མི་འདུག་དེ་འདྲའི་ཞིག་གི་ཐོག་ནས་སྐྱེ་དགོས་ཀྱི་ཡོད་རེད། འདི་ཕ་གི་ལ་ཤ་ཚ་ནས། ཕ་གི་ལ་སྙིང་ཉེ་ནས་ང་མགྱོགས་ནས་མྱུར་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཟེར་གྱི་ཡོད་རེད་མ་གཏོགས་གཅིག་གིས། ང་མགྱོགས་ནས་མྱུར་དུ་སངས་རྒྱས་གོ་འཕང་ཐོབ་མ་ཐུབ་ཡིན་ན་ང་མྱང་ས་རེད། ང་དཔེ་དེ། སྡུག་ཕོག་ས་རེད་བསམ་བསམ་དེ་འདྲའི་བསམ་བློ་རྩ་བ་ཉིད་ནས་མ་རེད་ད། དེ་བྱས་ན་བྱབ་ཆུང་གི་ལས་ཀ་རེད། དེ་སོང་ད་ང་ཚོས་ངེས་པར་དུ་སངས་རྒྱས་གོ་འཕང་དོན་དུ་གཉེར་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་སངས་རྒྱས་གོ་འཕང་དོན་དུ་གཉེར་ཡོང་དུས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད་ཞེས་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། གཞན་གྱི་དོན་དག་ལ་དཔའ་བསྐྱེད་དགོས་རེད། གཞན་གྱི་དོན་དག་ལ་བསམ་བློ་བཏང་དགོས་རེད། དེ་ལ་སྒྲུབ་བྱེད་ཡོད་རེད། རྒྱུ་མཚན་ཡོད་རེད་ཞེས་ནས་འོ་ད་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད་པ། ད་ཅིག་གཞན་དོན་ལ་བསམ་བློ་འདི་འདྲ་ཞིག་སྐྱེས་བྱས་ཅིག་འགྲོ་མཁན་ཡིན་ན། ཨ་ནི་མི་ཚེ་ནང་ལ་དཀའ་ངལ་ག་ཚོད་ཆེ་ན་ལས་ཐམས་ཅད་ལོ་གང་ག་ད་ཆོས་ཕྱོགས་ལ་ཡུལ་ཐེག་འགྲོ་ཅིག་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཅིག་ང་ཚོ་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་བསམ་བློའི་རིམ་པའི་ནང་ནས་བདག་དང་གཞན་ཟེར་འདི་བརྗེ་དགོས་ཀྱི་འདུག་ཟེར་ཡོད་ད། བདག་དང་གཞན་བརྗེ་དགོས་ཟེར་ལབ་ཡོང་དུས་དང་ང་ཁོ་རེད་ཁོ་ང་རེད་ཞེས་ནས་དེ་འདྲའི་དེ་འདྲའི་དེ་བཤད་ཡོང་མ་རེད། བདག་གཞན་ནམ་ཡང་ཆགས་ཐུབ་ཀྱི་མ་རེད། གཞན་བདག་ནམ་ཡང་ཆགས་ཐུབ་ཀྱི་མ་རེད། བདག་བདག་རང་རེད། གཞན་གཞན་རང་རེད། ཡིན་ན་ཡང་སེམས་ཀྱི་ནང་ལ་ཡང་ཅིག་གོ་ས་མཐོ་དམན་རེ་ཅིག་དང་བརྩེ་དུང་རེ་ཅིག་དང་མཐོང་བ་དེ་ཆེ་ཆུང་ཞེ་པོ་ཞིག་འདུག་ག་བདག་ཟེར་དུས་ཅིག་མཐོང་ཆེན་པོ་ཞེ་པོ་ཅིག་ཆགས། གཞན་ཟེར་དུས་ཧ་ལམ་རྩིས་རིག་མེད་པ་ལྟ་བུ་རེ་ཅིག་ཆགས་འདུག་ཡ་ཅིག་ང་ཚོ་ལ་འདི་དུས་རྒྱུན་དུ་ང་ཚོ་བསམ་བློའི་བབ་ལ་ཡང་ད་ལྷན་སྐྱེས་ཀྱི་གཤིས་ཀ་རེ་ཅིག་ནས་ཡང་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད་པ་ད། ང་ཟེར་དུས་ཅིག་རྩ་ཆེན་པོ་ཞེ་པོ་ཅིག་དང་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་། གཞན་ཟེར་དུས་ཡང་ན་ཅིག་རྒྱུས་མེད་དང་དོན་དག་རེ་ཅིག་གི་ཐོག་ནས་སྣང་མེད་ཅིག་བཞག་ཤོག་ཅིག་ང་ཚོའི་བསམ་བློ་ཅིག་ཡོད་རེད་པ། འོ་དེ་ནོར་བསྡད་ཡོད་རེད་ད། ནོར་ས་གང་ག་ད་དེ་ནས་ནོར་བསྡད་ཀྱི་ཡོད་རེད། ང་ཚོ་དོན་སྙིང་དེ་བློ་སྦྱོང་དོན་བདུན་མ་ཁྲིད་དུས་དུ་བ་ལས་གསུངས་སོང་བ། དེ་ཆེན་པོ་འཆད་ཁ་བས། ལེ་ལན་ཐམས་ཅད་གཅིག་ལ་བདའ། ཁ་ཆག་སྣ་རལ་ཐུག་ས་གང་ག་གཅིག་ལ་ཐུག་བསྡད་ཡོད་ད། མང་པོ་ཡོད་མ་རེད་གསུངས་པ། གཅིག་སུ་ལ་ཐུག་འདུག་ཟེར་དུས། རང་གཅེས་པར་འཛིན་གཞན་ཡལ་བར་འདོར། རང་གལ་ཆེ་བར་འཛིན་གཞན་གལ་ཆུང་བར་འཛིན་རྒྱུ། འོ་བསམ་ཚུལ་དེ་ལ་ཐུག་ཤག་གསུངས་པ་རེད། ད་ད་ལྟ་བར་དུ་སྡུག་མྱངས་དགོས་དེ་འོ་ཁོས་བསྟན་རྒྱུ་རེད། སུ་གཅིག་གིས་བཟོས་འཇོག་མ་རེད་ད། ད་ལྟའི་བཟོས་འཇོག་མ་རེད། གྲོང་པས་བཟོས་འཇོག་མ་རེད། སུ་གང་གིས་བཟོས་འཇོག་མ་རེད། གྲོང་པའི་ནང་གི་ཡོད་ལ་སྐྱིད་ལས་བཟོས་འཇོག་མ་རེད། ལྷ་དང་ཀླུ་དང་སུ་གང་གིས་བཟོས་འཇོག་མ་རེད། ང་རང་གི་རྒྱུད་ལ་ཡོད་དུ་འཇོག་གི། ང་གལ་ཆེན་པོ་བརྩི་ཡག་གཅིག་དང་གཞན་གལ་ཆུང་ཆུང་བརྩི་ཡག་བསམ་ཚུལ་གཅིག་འདུག་ག་འོ་འདི་བཟོས་འཇོག་རེད། ཁོ་སྡུག་ཅག་ཞེ་པོ་ཆགས་འདུག་ད། ཁོས་དཔེ་དེ་ང་ཚོ་གཉིད་ལམ་གྱི་ཆེད་ན་ཅིག་གང་ག་ལ་དཔེ་དབང་བསྒྱུར་བྱས། ཁོ་རེ་དཔེ་ཧ་ལམ་ང་རང་ཚོའི་ཅིག་རྒྱལ་ཁབ་ཀྱི་བདག་པོ་འདྲ་བོ་དེ་ཁོ་ཆགས་བསྡད་ཡོད་ད། ཁོས་བཀའ་བཏང་ནས་སྡུག་ལས་ཉིན་མཚན་བྱས་བསྡད་ཡོད་རེད་པ་ད། དཔེ་དེ་ཕུ་དཀྲུག་མདའ་དཀྲུག་བྱས་ནས་དཔེ་སྡུག་ལ་ཆགས་བསྡད་ཡོད་རེད་པ། འོ་དེ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་འོ་ཁོ་རེད་ད། ད་དེ་གོ་ས་ཅིག་ཞོག་གསུངས་པ་རེད། འདི་ཕར་ཚུར་བརྗེ་ཤོག་འདི་ཕར་ཚུར་བརྗེ་ཤོག་ཟེར་ལབ་ཡོང་དུས། ནམ་རྒྱུན་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་དུས་ཚོད་ལ་ད་ད་རེས་ང་ཚོས་བསམ་བློ་གཏོང་དང་དཔེར་ན་ང་ཚོས་འཕྲོད་བསྟེན་བྱས་ནས་འགྲིག་གི་རེད་པ། ད་ལྟ་བར་དུ་རང་རྩ་ཆེན་པོ་ཞེ་པོ་བརྩིས་པ་རེད། ག་གེ་མ་བྱུང་བ་རེད། སྡུག་སྡུག་སྡུག་པ་སྐྱེ་ཡ་ཅིག་མ་གཏོགས་མ་བྱུང་བ་རེད། གཞན་ཡལ་བར་འདོར་བ་རེད། འདིའི་འབྲས་བུ་ལ་ཡང་གཞན་དག་རེ་འགས་ཀྱིས་རང་ཡལ་བར་འདོར་བྱས། ཐ་ན་གཞན་པ་ཕར་བཞག་ནས་རང་ལ་ག་གེ་བརྩི་མཁན་ཡོད་མ་རེད། མཐོང་སྐོར་ཅི་ཡང་ཡོད་མ་རེད་ད། རང་ལ་རྩ་བརྩི་མཁན་མི་སུ་གང་ཡོད་མ་རེད། དེ་བཞིན་དུ་ད་ང་ཚོས་ཚོད་ལྟ་བྱས་རྗེས་ད་ལྟ་བར་དུ་རང་གལ་ཆེན་པོ་ཅིག་བརྩིས་གཞན་ཡལ་བར་དོར་བའི་གནས་ཚུལ་གྱི་འོག་ལ་ཡང་ང་མི་ཚེ་སྡུག་སྡུག་སྡུག་པ་སྐྱེལ་ཡ་ཆགས་སོང་། སྡུག་བསྔལ་དཔེ་ཛ་ར་མ་ཆད་པ་ཁ་ཆག་སྣ་རལ་དཔེ་རྫོགས་རྒྱུ་མེད་པ་ཅིག་གི་ཐོག་ནས་མི་ཚེ་སྐྱེལ་རྒྱུ་བྱས་པ་རེད། ད་ངས་ད་རེས་ཚོད་ལྟ་བྱས་རྗེས་གཞན་རྩ་ཆེན་པོ་ཅིག་བརྩིས། རང་ཡལ་བར་དོར་ཤེས་ཀྱི། རང་ཡལ་བར་དོར་ཟེར་དེ་ང་ཚོ་གོ་བ་མ་ནོར་བ་ཞིག་ཞུ་ཨ། ང་ལ་ཁ་སྐད་གོ་བ་མ་རེད། ང་དཔེ་གཡུག་དེ་ཟིག་ཡོད་མ་རེད་ད། སྔོན་མ་ནང་བཞིན་བྱས་ནས་རང་གལ་ཆེན་པོ་ཞེ་པོ་ཅིག་བརྩིས་དུས་ཡང་བསམ་ཚུལ་ཅིག་རང་ཤེད་ཧམ་པ་ཚ་པོ་ཅིག་ཡོད་རེད་པ། འདི་མར་གཅོག་ཤོག་ཞེས་ནས། ད་འདུག་ཞེས་ནས་བདག་གཞན་གཉིས་གཅིག་བརྗེ་དང་བདག་གཞན་གཉིས་ཀྱི་རིམ་པ་དེ་གཅིག་བརྗེ་དང་ཞེས་ནས་འོ་ད་དེ་ཟེར་དེ་ཡོད་ད། ད་འདི་བརྗེ་ཟེར་ཡང་འདི། བདག་གཞན་བརྗེ་གཞན་བདག་བརྗེ་དེ་འདྲ་དུ་བྱེད་ཡ་ཅང་ཡོད་མ་རེད། བློའི་རིམ་པའི་ཐོག་ནས་བརྗེ་ཤོག་ཞེས་ནས་འོ་ད་འདི་གསུང་གི་ཡོད་ད། ད་འདི་ག་འདྲ་རེད་ཟེར་གྱི་འདུག་འདི་དེ་འདྲ་རེད་གསུངས་པ་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་ཡོངས་རྫོགས་ལོག་གི་རྒྱལ་པོར་ཅིག་དང་འབྱུང་རྩ་ལྟ་བུར་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ཆགས་བསྡད་ཀྱི་རེད། བདེ་སྐྱིད་ཡོངས་རྫོགས་ལོག་གི་རྒྱལ་པོ་དང་བདེ་སྐྱིད་ཡོངས་རྫོགས་ལོག་གི་རྒྱུ། འབྱུང་རྩ་དེ། གཞན་གཅེས་པར་འཛིན་པའི་གཅེས་འཛིན་ཆགས་བསྡད་ཀྱི་རེད། དེ་སོང་ཙང་། བདག་བདེ་གཞན་གྱི་སྡུག་བསྔལ་དང་ཡང་དག་བརྗེ་བ། བདག་གི་བདེ་བ་འདི་དང་གཞན་གྱི་སྡུག་བསྔལ་གཉིས་པོ་དེ་ཚུར་བརྗེ་ཤོག་ད། བདག་གི་བདེ་བ་ཕར་བཏང་གཞན་གྱི་སྡུག་བསྔལ་ཚུར་ལེན། བདག་གཞན་བརྗེ་བ་ཟེར་དེ་འདིར་ལྟ། ད་འདི་ང་ཚོ་སྤྱོད་འཇུག་ནང་ནས་མར་བཤད་དུས་ཡང་གི། རླབས་ཆེན་སྤྱོད་བརྒྱུད་ཀྱི་རིམ་པ་ཟེར་ནས་མི་འདུག་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་ཟེར་ནས་མི་འདུག་དེའི་སྒང་འཇོག་བསྡད་ཀྱི་ཡོད་ད། འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་འདི་སེམས་ཀྱི་གོ་རིམ་བརྗེ་ཡག་འདི་ད། བསམ་བློའི་ནང་ནས་རྩ་ཆེན་པོ་བརྩི་ཡག་གི་ཅིག་གོ་སར་འདི་དང་ཞོག་སའི་ས་ཆ་འདི་ཕར་བརྗེ་བརྗེ་ཡག་འདི་ད། ནམ་རྒྱུན་ང་ཚོས་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་གཞན་ཅིག་སྣང་མེད་ཅིག་གི་ཐོག་ནས་བརྩིས་བསྡད་ཀྱི་ཡོད་རེད། ད་དེ་ཕར་བརྗེ་བརྗེ། རང་སྣང་མེད་ཅིག་ལ་བཞག་གཞན་གལ་ཆེན་པོ་ཅིག་བརྩིས་ད། རྗེ་བཙུན་མི་ལ་རེད། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་རེད། རྒྱལ་དབང་ཀློང་ཆེན་རབ་འབྱམས་པ་རེད། ས་པཎྜི་ཏ་རེད། ད་བསམ་གྱིས་མི་ཁྱབ་པའི་བླ་མ་འདི་གའི་གང་གས་དེ་ལ་སོགས་པ་ང་ཚོ་གསང་སྔགས་རྙིང་གསུམ་གྱི་རིས་སུ་མ་ཆད་པའི་མཁས་གྲུབ་མཚན་ལྡན་དེ་ཚོ་གང་གས་ཕྱག་ལས་འདི་གནང་བྱས་གཞུག་གུ་དེ་སྤྲོ་པོ་ཞེ་པོ་ཅིག་གི་ས་ལ་ཕེབས་སོང་ང་། རང་སྣང་མེད་ཅིག་བཞག་གལ་ཆུང་ཆུང་ཅིག་བཞག་གཞན་གལ་ཆེན་པོ་ཅིག་བརྩིས་ད། ལོ་གཅིག་ལོ་གཉིས་མ་འགྱངས་པ་ལ་ཁྱེད་རང་ལ་ཡང་གྲུབ་འབྲས་ཐོབ་ཡོང་གི་རེད། ཐ་ན་ད་ག་བརྩིས་པའི་ཉི་མ་ད་གའི་ཉིན་ཀ་ནས་ལྷོད་ཤིག་གིས་འགྲོ་གི་རེད། རང་གལ་ཆེན་པོ་ཅིག་བརྩིས་བྱས་དུས་ད་ཨ་ནི་སྦུ་སུ་མཐོ་པོ་ཐོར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 ་བྱས། ཨ་ནི་རང་གི་དོན་དག་ལ་སྐད་ཆ་འདྲ་མ་རེ་བཤད་ཡོད་མེད་ཁ་ཐུག་ལས་དུས་ད་ཨ་ནི་མ་བཟོད་པ་ཚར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 ་བྱས། ཨ་ནི་དེ་ལ་ཁ་གཏད་བཅག་དགོས་ཉིན་ཕ་གི་ལ་ཁ་གཏད་བཅག་དགོས་ཉིན་ཡ་གི་ལ་ཁ་གཏད་བཅག་དགོས་ཉིན་ཨ་མོ་དགྲ་ཁ་གཏད་མང་རུ་མང་རུ་མང་རུ་མང་བྱས། ཁོ་བློས་གཏོང་ཞིག་ད་འདྲ་རེད། ཤུགས་ཆུང་མ་ཅོག་ད། ང་རང་ཚོའི་རྒྱུད་ལ་ཡང་ཕུང་པོ་བློ་ཡུལ་དུ་ཤར་བ་ལ་བརྟེན་ནས་ངའོ་སྙམ་པའི་བློ་ཞིག་སྐྱེ་ཡོང་གི་འདུག་ང་ང་བསམ་སར་བློ་གཅིག་དེ་ཙམ་ཞིག་ང་ཚོས་བཀག་དགོས་ཟེར་གྱི་མི་འདུག་བ། ཨེ་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་འདི་འདུག་བ། ཇི་ལྟར་ང་དང་ང་ཡི་བརྟེན་པ་ལྟར་ཟེར་ནས་འདི་ཡོང་གི་འདུག་བ། ད་ང་ང་ཟེར་ནས་འདི་ཡོང་གི་འདུག་བ། ཡིན་ནའང་འདི་རྒྱབ་ལོགས་འདི་གཅིག་མི་འདུག་བས། རྒྱབ་ལོགས་འདི་སྡུག་ཅག་ཞེ་པོ་ཅིག་ང་ཚོ་ང་སྙམ་པའི་བློ་སྐྱེས་པ་དང་གཅིག་རྒྱབ་ལོགས་ལ་ཡང་ཨ་ནི་གཅིག་ད་ང་སྙམ་པའི་བློ་དོན་མཐུན་སྣང་ནས་བདེན་པར་འཛིན་པའི་བདེན་ཞེན་ཡང་འདི་འདྲ་གཅིག་གིས་ཁོ་བདེན་རྒྱལ་དུ་མ་སོང་ན་ཆ་ཚང་གཅིག་བཅོས་བྱས། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གཅིག་བྱས། ང་བདེན་པར་འཛིན་པའི་བདེན་འཛིན་བྱས། ངའོ་སྙམ་པའི་ཐ་སྙད་པའི་བློ་དེ་བྱས། ཁོ་ཚོ་གསུམ་པོ་དེ་གཅིག་སྤུངས་རེ་གཅིག་སྒྲིག་བྱས། ངན་པ་དགུ་སྒྲིལ་རེ་གཅིག་བྱས་བྱས། ཨ་ནི་ང་ཚོ་སྡུག་པོ་བཏང་བསྡད་ཀྱི་འདུག་ག་ཕྱི་ལོགས་ལ་སུ་གང་མི་འདུག་ག་ང་ཚོ་ནང་ལོགས་ཡོད་ཀྱི་འདུག་ག་ད་ང་ཚོས་འོ་དེ་མེད་པ་བཟོ་གི་རེད་ཞེས་འདི་གསུང་གི་ཡོད་རེད་ད། འོ་འདི་རེད། འོ་ད་འདི་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་འདི་རེད། ད་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་འདི་ལ་ཚིགས་བཅད་གཅིག་བྱས། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་ཟེར་ཡང་དེ་ནས་མར་ཚིགས་བཅད་གཅིག་བྱས། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་ཡང་། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཞེས་སོགས་ཀྱི་ཚིགས་བཅད་གཅིག་བྱས་ནས་ཁྱོད་ལ་གཉིས་མ་གཏོགས་མི་འདུག་འདི་གཉིས་གཉིས་མ་གཏོགས་ཡོད་མ་རེད། ད་འདིའི་གཤམ་གྱི་འདི། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་ཀ་ལོ་ལ་མཁོ་དེ་མགྱོགས་ཀྱི་གཏོང་ལེན་ཟེར་འོ་ད་སྐད་ཆ་འདི་བཤད་དེ་ཡོད་རེད། འོ་འདི་ལྟ། འོ་ཐུགས་རྗེ་ཆེ། ད་འདིའི་པུ་རུ་དེ་ཆེ་སང་ཞིག་གནང་ཞག་འགྲིག་པ།